This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་གི་ས་ཕྱོགས་གང་ས་ལ་གནས་པའི་གི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ད་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། ད་རིང་བོད་རྒྱལ་ལོ་2151་རབ་བྱུང་17་པའི་ཤིང་འབྲུག་ལོ་ཡི་བོད་ཟླ་དྲུག་པ་ཚེས་30་དང་། ཕྱི་ལོ་2024་ལོ་ཡི་ཕྱི་ཟླ་8་པ་ཚེས་4་གཟའ་ཉི་མའི་ལས་རིམ་ཁག་རྣམ་པ་ཚོ་ལ་ཞུ་གི་ཡིན། དེ་ནས་ད་རིང་གི་ལས་རིམ་ཁག་གི་ཐོག་མ་ལ། རྒྱ་ནག་གཞུང་གིས་ལ་དྭགས་ཁུལ་གྱི་གི་བོད་དང་རྒྱ་གར་གྱི་ས་མཚམས་ཁུལ་དུ་ཡོད་པའི་སྤང་གོང་མཚོ་ཡི་གི་མཚོ་ཐོག་ལ་ལྕགས་ཟམ་སྤྱི་ལེ་400་ལྷག་ཙམ་ཡོད་པ་ཞིག་གསར་རྒྱག་བྱས་ཡོད་པ་རེད། དེ་རྒྱག་དགོས་པའི་གི་རྒྱུ་མཚན་ནི། ད་ལྟ་གི་ས་མཚམས་ཀྱི་གནས་བབ་དེ་བསྒྱུར་བཅོས་གཏོང་རྒྱུ་གི་ཆེད་དུ་ཡིན་ཅེས་རྒྱ་ནག་གཞུང་གིས་བརྗོད་ཡོད་པའི་སྐོར་གྱི་གནས་ཚུལ་བཅས་ད་རིང་གི་གསར་འགྱུར་ཁག་དང་། མཐའ་མཇུག་ཏུ་དམིགས་བསལ་གྱི་གསར་འགྱུར་དང་། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་ཞུ་གི་ཡིན། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། རྒྱ་ནག་གཞུང་གིས་ལ་དྭགས་ཁུལ་གྱི་གི་བོད་དང་རྒྱ་གར་གྱི་ས་མཚམས་ཁུལ་དུ་ཡོད་པའི་སྤང་གོང་མཚོ་ཡི་གི་མཚོ་ཐོག་ལ་ལྕགས་ཟམ་སྤྱི་ལེ་400་ལྷག་ཙམ་ཡོད་པ་ཞིག་གསར་རྒྱག་བྱས་ཡོད་པ་རེད། དེ་རྒྱག་དགོས་པའི་གི་རྒྱུ་མཚན་ནི། ད་ལྟ་ས་མཚམས་ཀྱི་གནས་བབ་དེ་བསྒྱུར་བཅོས་གཏོང་རྒྱུ་གི་ཆེད་དུ་ཡིན་ཅེས་རྒྱ་ནག་གཞུང་གིས་བརྗོད་ཡོད་པ་རེད། དེ་ཡང་རྒྱ་གར་གྱི་དྲ་ཐོག་Telegram India ཞེས་པའི་གི་དྲ་རྒྱ་ཐོག་ལ་གནས་ཚུལ་སྤེལ་བར་གཞིགས་ན། རྒྱ་དཀར་ནག་གཉིས་ཀྱི་གི་ཕྱི་སྲིད་བློན་ཆེན་གཉིས་བར་ས་མཚམས་ཀྱི་རྩོད་རྙོག་སེལ་ཐབས་སུ་སྤྱི་ཟླ་7་པ་ཡི་ནང་ལ་གྲོས་མོལ་ཐེངས་གཉིས་བྱས་པའི་གི་རྗེས་སུ། གྲོས་མོལ་རྗེས་མ་དེ་རྒྱ་གར་ཕྱི་འབྲེལ་ལས་ཁུངས་ཀྱི་སྣེ་ཁྲིད་འོག་སྤྱི་ཟླ་7་པ་ཚེས་31་ཉིན་རྒྱ་གར་རྒྱལ་ས་ལྡི་ལིའི་ནང་ལ་ཚོགས་ཡོད་པ་དང་། རྒྱལ་ཁབ་གཉིས་བར་ཕྱོགས་ཕན་ཚུན་གཉིས་ཀ་གིས་གྲོས་མོལ་འདི་ཡི་སྐོར་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡོད་ཀྱི་རེ་བ་བརྒྱབ་ཡོད་ཀྱང་། དེའི་ཐད་ལ་ཡར་རྒྱས་གང་ཡང་འགྲོ་མེད་པས་ཕྱོགས་གཉིས་ཀ་སྡུག་སྐད་རྒྱག་དགོས་པ་ཞིག་བྱུང་ཡོད་པ་རེད། རྒྱལ་ཁབ་གཉིས་བར་གྱི་ས་མཚམས་ཀྱི་རྩོད་རྙོག་སེལ་ཐབས་སུ་གྲོས་མོལ་བྱེད་བཞིན་པ་དང་དུས་མཚུངས། རྒྱ་ནག་གིས་རྒྱ་གར་ལ་བདག་དབང་ཡོད་པའི་གི་ལ་དྭགས་ཤར་ཕྱོགས་ཁུལ་གྱི་གི་སྤང་གོང་མཚོ་ཡི་གི་མཚོ་བྱང་དང་ལྷོ་ཕྱོགས་གཉིས་ཀ་འབྲེལ་མཐུད་བྱེད་མཁན་གྱི་ལྕགས་ཟམ་ཆེན་པོ་ཞིག་བརྒྱབ་ནས་གི་ཟམ་པ་དེ་ལ་སྤྱི་ལེ་400་ལྷག་ཙམ་ཡོད་པ་རེད། དེ་ནི་རྒྱ་ནག་གི་དམག་གི་འཐབ་ཇུས་ཡི་ཐད་བེད་སྤྱོད་གཏོང་འགོ་བཙུགས་ཟིན་པ་རེད། ཡང་རྒྱ་གར་གྱི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བ་ཡོད་མཁན་ཞིག་གིས་གསུངས་ན། རྒྱ་ནག་གི་ངོས་ནས་སྤང་གོང་མཚོ་ཡི་མཚོ་ཐོག་ལ་ཟམ་པ་གསར་རྒྱག་བྱས་པ་དེ་ཡིས། རྒྱ་ནག་ལ་དམག་གི་འཐབ་ཇུས་ཡི་ཐོག་ནས་རྒྱ་མི་དམག་མི་ཡི་དམག་དཔུང་སྤང་གོང་མཚོ་ཡི་གི་བྱང་ནས་ལྷོ་བར་མགྱོགས་ཚད་མཐོན་པོ་ཡི་སྒོ་ནས་འགྲོ་སྐྱོད་ཐུབ་རྒྱུ་ཡིན་པ་སྐོར་བརྗོད་ཡོད་པ་རེད། དེ་ནི་རྒྱ་གར་ལ་སེམས་ཁྲལ་ཆེན་པོ་སྐྱེ་ཡུལ་ཞིག་ཏུ་ཆགས་ཡོད་པ་རེད། ཟམ་པ་དེས་རྒྱ་ནག་གི་མདུན་སྐྱོད་དམག་མི་གཙོས་པའི་གི་དམག་དཔུང་གཞན་ཚོ་ལ་འབྲེལ་མཐུད་བྱེད་རྒྱུ་དེ་སྟབས་བདེ་བ་དང་། རྒྱ་ནག་གི་སྤང་གོང་མཚོ་ཡི་གི་ས་མཚམས་ཁུལ་གྱི་གི་བདག་དབང་དེ་རྒྱ་ནག་རང་གནས་ལ་ཡོད་ལུགས་བརྟན་པོ་བཟོ་ཕྱིར། མངའ་ཁུལ་དེའི་ས་ཆ་དང་རྒྱབ་ལྗོངས་རང་གནས་ཀྱི་ཁེ་ཕན་ཡི་ཆེད་དུ་རྒྱ་གར་ལ་ཁ་གཏད་བཅག་རྒྱུ་ཡི་ཆེད་དུ་བསྒྱུར་བཅོས་གཏོང་བ་ཞིག་ཡིན་ལུགས་རྒྱ་གར་གྱི་དམག་དཔོན་ཞིག་གིས་སེམས་ཁྲལ་ཆེན་པོ་བྱེད་བཞིན་པ་རེད། འདི་ལོ་བོད་ཀྱི་རྒྱལ་ས་ལྷ་ས་ནང་ཞོ་སྟོན་གྱི་དུས་ཆེན་ཡི་སྐབས། ལྷ་ས་ནང་གི་གཞུང་ལམ་ཁག་ཅིག་འགྲོ་གྲོན་བཀག་སྡོམ་བྱེད་རྒྱུ་ཡིན་པ་སྐོར་གྲོང་ཁྱེར་བདེ་འཇགས་ལས་ཁུངས་ཀྱིས་སྤྱི་ཟླ་8་པ་ཚེས་1་ནས་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་བོད་ལྗོངས་ཉིན་རེའི་ཚགས་ཤོག་ཐོག་ལ་གནས་ཚུལ་སྤེལ་བར་གཞིགས་ན། ཕྱི་ལོ་2024་ལོ་ཡི་ཕྱི་ཟླ་8་པ་ཚེས་4་ཉིན་ལོ་གཅིག་དུས་གཅིག་གི་ཞོ་སྟོན་ཡི་དུས་ཆེན་དེ་ཡིན་པ་དང་། ཉིན་དེར་གཞུང་ལམ་གྱི་འགྲོ་གྲོན་ཁག་བདེ་འཇགས་སྟབས་བདེ་གི་ཆེད་དུ་གྲོང་ཁྱེར་སྤྱི་བདེ་ལས་ཁུངས་འགྲོ་འདྲེན་ཚན་པས་གྲོང་ཁྱེར་ཡི་ནང་འགྲོ་ལམ་ཁག་ཅིག་བཀག་སྡོམ་བྱེད་རྒྱུ་ཡིན་པ་སྐོར་བརྗོད་ཡོད་པ་རེད། དེ་སྔོན་ཡང་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་ཡི་ནང་ཞོ་སྟོན་རིང་དམིགས་བསལ་གྱི་དམ་དྲག་ཤུགས་ཆེན་བྱས་ཡོད་པ་སྐོར་དེ་སྔོན་འདི་ག་རླུང་འཕྲིན་ཁང་ནང་གནས་ཚུལ་བཏང་ཡོད་པ་རེད། ཕྱི་ཚུལ་ནས་བལྟས་པ་ཡིན་ན། མི་ཚོགས་མང་ལ་འཁྲུག་ཆ་དོད་པོ་ཞིག་མཐོང་གི་ཡོད་རུང་། གང་ས་ལ་དྲག་ཆས་སྤྲས་པ་དང་དྲག་ཆས་མ་སྤྲས་པའི་གི་ཉེན་རྟོག་པ་མང་དག་ཞིག་མངགས་གཏོང་བྱས་ཏེ། ལྷ་ས་ཁུལ་གྱི་གི་མི་མང་ཚོ་ལ་སྟངས་འཛིན་ནན་པོ་ཡི་འོག་ལ་གནས་མུས་ཡིན་པ་རེད། ལྷ་ས་གྲོང་ཁྱེར་གྱི་གྲོང་མི་ཚོ་ལ་པར་ཆས་དང་ཉེན་རྟོག་དམག་མི་ཡི་སྐོར་སྐྱོད་འོག་ལ་གནས་ཡོད་པས། དམ་དྲག་འདི་ཡི་འོག་ཞོ་སྟོན་དུས་ཆེན་གྱི་དགའ་ཚོར་ཞིག་ཡོང་ཐུབ་ཀྱི་མེད་པ་རེད་འདུག་ ད་དུང་བོད་ཀྱི་དགོན་སྡེ་ཁག་ནང་ལ་ཡང་གཞུང་གི་ལས་བྱེད་པ་དང་སློབ་མ་ཚོ་མཆོད་མཇལ་འགྲོ་ཆོག་གི་མེད་པ་དང་། རང་ཁྱིམ་གྱི་སྒོ་ཐོན་པ་ནས་བཟུང་རང་ཁྱིམ་ནས་ཕྱིར་མ་ལོག་པར་ས་ཆ་གང་ས་ལ་བཙུགས་པའི་གི་པར་ཆས་ཀྱིས་བོད་མི་རེ་རེ་ཡི་ཕར་འགྲོ་ཚུར་འོང་གི་གནས་སྟངས་ལ་སྟངས་འཛིན་ནན་པོ་བྱེད་བཞིན་པས། ད་ལྟ་ལྷ་ས་གྲོང་ཁྱེར་དུ་ནི་བཙོན་ར་ལྟ་བུ་ཞིག་ཆགས་ཡོད་པ་སྐོར་འཁོད་ཡོད་པའི་གི་གནས་ཚུལ་ཐོན་གི། བོད་ཀྱི་ནག་ཆུ་ཁུལ་དུ་ལོ་རེའི་རྟ་རྒྱུག་དུས་ཆེན་འདི་ཟླ་འདིའི་ཚེས་10་ནས་འགོ་འཛུགས་བྱེད་རྒྱུ་ཡིན་པ་སྐོར་རྒྱ་ནག་གཞུང་གི་ཉེ་བའི་བོད་ཡིག་གི་དྲ་རྒྱ་ཐོག་གནས་ཚུལ་སྤེལ་ཡོད་པ་རེད་འགི། དེ་ནི་ཆབ་སྲིད་ཀྱི་དགོས་མཁོ་ཞིག་ཡིན་སྲིད་པའི་གནད་དོན་དབྱེ་ཞིབ་པ་ཚོ་གིས་བརྗོད་བཞིན་པ་རེད། དེ་ཡང་བོད་ཀྱི་ནག་ཆུ་ཁུལ་གྱི་རྟ་རྒྱུག་གི་དུས་ཆེན་དེ་སྤྱི་ཟླ་8་པ་གི་ཚེས་10་ནས་ཚེས་12་བར་ཉིན་གསུམ་གྱི་རིང་ལ་རྟ་རྒྱུག་དུས་ཆེན་དེ་ཚུགས་ཀྱི་ཡོད་པ་རེད། བྱེད་སྒོ་ཡི་ཐོག་གྲོང་གསེབ་དར་རྒྱས་ནག་ཆུ་མདུན་སྐྱོད་ཞེས་པའི་གི་བྱེད་སྒོ་ཡི་མཐའ་དོན་དུ་རྫོང་དང་ཆུས་11་གིས་རིག་རྩལ་འཁྲབ་སྟོན་དང་ནག་ཆུ་གི་གྱོན་གོས་འགྲེམས་སྟོན། རྟ་རྒྱུག་འགྲན་བསྡུར་དང་རྟ་རྩལ་འཁྲབ་སྟོན། རྩྭ་ཐང་གི་རོལ་དབྱངས་འདུ་ཚོགས། མེ་འཕེན་སྐོར་བྲོ། འབྲི་གཡག་མཛེས་ཤོས་ཀྱི་འགྲན་བསྡུར་ལ་སོགས་པ་དུས་ཆེན་དེའི་ནང་ལ་ཡོད་པ་རེད་འགི། རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེ་ཡི་གྲོས་ཚོགས་འཐུས་མི་རྡོ་རྗེ་ཚེ་རིང་ལགས་ནས་བོད་དོན་རྒྱབ་སྐྱོར་གནང་རྒྱུ་ཡི་ཁས་ལེན་བྱས་པ་བཞིན། གྲོས་ཚོགས་གོང་མ་ཡི་ནང་སྔོན་རྩིས་ལྷན་ཚོགས་འཚོགས་པའི་སྐབས་བོད་དོན་གླེང་སློང་བྱས་པར། སྒང་ཏོག་ས་གནས་འགན་འཛིན་དོན་གྲུབ་བཟང་པོ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། རྒྱ་གར་བའི་གྲོས་ཚོགས་ཀྱི་འོས་བསྡུ་ཡི་སྐབས་སྒང་ཏོག་ས་གནས་སུ་ས་མིག་གཅིག་ཡོད་པ་དེར། འདི་ལོ་རྡོ་རྗེ་ཚེ་རིང་ལགས་བདམས་ཐོན་བྱུང་ཡོད་པ་རེད། སྒང་ཏོག་ས་གནས་འགོ་འཛིན་གཙོས་པའི་གི་ས་གནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་སྡེ་ཁག་གི་འཐུས་མི་རྣམས་ནས་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེ་ཡི་གྲོས་ཚོགས་འཐུས་མི་རྡོ་རྗེ་ཚེ་རིང་ལགས་ཀྱི་གི་བཞུགས་ཡུལ་དུ་ཆེད་བཅར་གྱིས་ཁོང་ལ་འཚམས་འདྲི་དང་བོད་དོན་ལ་རྒྱབ་སྐྱོར་གནང་རོགས་ཞེས་ཞུས་ཡོད་པར། ཁོང་ནས་སྐབས་དེར་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་གནང་རྒྱུ་ཡི་ཁས་ལེན་བྱས་ཡོད་པ་བཞིན། ཕྱི་ལོ་2024་ལོ་ཡི་ཕྱི་ཟླ་7་པ་ཚེས་30་ཉིན་རྒྱ་གར་གྱི་གྲོས་ཚོགས་གོང་མ་ཡི་ནང་སྔོན་རྩིས་ལྷན་ཚོགས་ཡི་སྐབས། རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེ་ཡི་གྲོས་ཚོགས་འཐུས་མི་རྡོ་རྗེ་ཚེ་རིང་ལགས་ཀྱིས་རྒྱ་གར་དབུས་གཞུང་ལ་དབྱིན་སྐད་དུ་LAC་ཞེས་པའི་གི་རྒྱ་དཀར་ནག་གཉིས་བར་གྱི་གི་དངོས་ཡོད་ཀྱི་གནས་སྟངས་ཀྱི་ས་ཐིག་ལ་རྒྱ་ནག་གི་ས་མཚམས་ཞེས་འབོད་པ་དེ་ཐ་སྙད་དེ་ལ་བཟོ་བཅོས་བརྒྱབ་ནས་གི་བོད་ཀྱི་གི་ས་མཚམས་ཞེས་གཞུང་འབྲེལ་གྱི་ཐོག་ནས་འབོད་དགོས་པར་རྒྱ་གར་གྲོས་ཚོགས་གོང་མ་གི་ལྷན་ཚོགས་སུ་གསུངས་ཡོད་པ་རེད། གཟའ་པ་སངས་ཉིན་ཨ་མི་རི་ཀ་གི་ཧྥ་ལོ་རི་ཌ་མངའ་སྡེ་ཡི་ནང་ལ་གནས་སྡོད་བྱེད་མཁན་ལོ་སྔོན་མ་ཡི་ནང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་ཕྱི་ལ་འབར་རྫས་བཞག་མཁན་ཁོ་སི་ཊི་ཕུ་གི་ཁྲིམས་རྩོད་པ་ཡིས་ཉེས་འཛུགས་ཕོག་མཁན་ཁོང་ལ་ཉེས་པ་ཆག་ཡང་ཡོང་བའི་གི་ཞུ་གཏུག་བརྒྱབ་ཡོད་པ་རེད། དེ་ཡང་ཉེས་འཛུགས་ཕོག་མཁན་ཁོ་སི་ཊི་ཕུ་གིས་ཕྱི་ལོ་2023་ལོ་ཡི་ཕྱི་ཟླ་9་པ་ཚེས་25་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་ཕྱི་ལ་འབར་རྫས་བཞག་ནས་གི་འབར་རྫས་དེ་གས་གཏོར་བྱུང་ཡོད་པ་རེད། ཡང་ཁོང་གིས་ཕྱི་ལོ་2022་ལོ་ཡི་ཨ་མི་རི་ཀ་ཊེག་སི་སི་མངའ་སྡེ་ཡི་རླུང་འཕྲིན་ལས་ཁུངས་ཤིག་གི་མདུན་དུ་ཡོད་པའི་ར་ཤི་ཡ་གི་གསར་བརྗེ་འགོ་ཁྲིད་ལེ་ཏི་མེ་ལི་ནིན་དང་རྒྱ་ནག་གི་དམར་ཤོག་ཚོགས་པ་ཡི་འགོ་ཁྲིད་མའོ་ཙེ་ཏུང་གཉིས་ཀྱི་གི་པར་ལ་ཡང་འབར་རྫས་བཞག་ནས་གི་གས་གཏོར་བྱུང་བའི་གི་གནས་ཚུལ་བྱུང་ཡོད་པ་རེད། ཉེས་འཛུགས་ཕོག་མཁན་ལ་ཏི་མེ་ཡ་གིས་ཉེས་འཛུགས་གསུམ་གཅིག་གི་ཐོག་ལ་ཁས་ལེན་བྱས་ཡོད་ཅིང་། དེའང་ཁོང་གིས་ཕྱི་ཡི་རྒྱལ་ཁབ་གཞུང་ཞིག་གིས་བདག་འཛིན་བྱས་པའི་གི་དངོས་པོ་གཏོར་སྐྱོན་གཏོང་བ་དང་། ཨ་མི་རི་ཀ་དབུས་གཞུང་གི་དབང་བའི་གི་དངོས་པོ་ཅ་དངོས་དང་གཞུང་ལས་ཁང་ལ་བདེ་སྐྱིད་མ་བྱས་པའི་མེ་མདའ་ནོར་ཡོད་པ་སོགས་ཁས་ལེན་བྱས་ཡོད་པ་རེད་འགི། ཁོང་གིས་ཨ་མི་རི་ཀ་གཞུང་གི་ཁྲིམས་རྩོད་པ་ཞིག་གིས་ནང་འདྲེན་བྱས་པའི་གི་ནང་དོན་ནང་། ཁོང་ལོ་ངོ་7་ནས་10་བར་བཙོན་འཇུག་གི་ཉེས་ཆད་གཅོད་རྒྱུ་ཡི་ཁས་ལེན་བྱས་ཡོད་པ་རེད་འགི། ད་རིང་དེའི་ཐོག་ལ་ངེས་པར་དུ་གུ་ཡངས་རུ་ཡོང་བའི་གི་དགོས་འདུན་བཏོན་ཡོད་པའི་གི་གནས་ཚུལ་ཐོན་འགི། རྒྱ་ནག་ནང་ལ་དཔལ་འབྱོར་གྱི་ཉམས་རྒུད་ཤུགས་ཆེན་པོ་འགྲོ་བའི་རྐྱེན་གྱིས་གི་སི་ཊར་བྷག་ཁི་ཞེས་པའི་གི་ཀོ་ཧྥི་བཙོང་ས་གི་ཚོང་ལས་ཁང་ཆེ་ཤོས་དེ་ནི་རྒྱ་ནག་ནང་ལ་ཉམས་རྒུད་ཆེན་པོ་འགྲོ་བཞིན་པ་དེ། རྒྱ་ནག་ནང་གི་ལས་བྱེད་མང་པོ་ཞིག་ལས་མེད་ཆགས་པ་དང་། དེ་བཞིན་སི་ཊར་བྷག་ཁི་གི་ཚོང་སྒྱུར་ཡི་ཐོག་ལ་ཉམས་རྒུད་ཆེན་པོ་འགྲོ་བཞིན་པ་དེ་ནི་རྒྱ་ནག་ནང་གི་དཔལ་འབྱོར་དེ་ཉམས་རྒུད་ཆེན་པོ་འགྲོ་བ་ལ་བརྟེན་ནས་དེ་བྱུང་བ་རེད་ཅེས་འཁོད་ཡོད་པའི་གི་གནས་ཚུལ་ཐོན་གི། རྣམ་པ་ཚོ་གིས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་སྡེ་ཚན་གྱི་ལས་རིམ་ཁག་ཡིན། དེ་ནས་བསོད་ནམས་ལྷ་མོ་གིས་ཕྱོགས་སྒྲིག་བྱས་པའི་གི་དམིགས་བསལ་གྱི་གསར་འགྱུར་འདི་ཉན་རོགས་ཞུ། དགའ་ལྡན་བྱང་རྩེ་རྡོ་ར་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་ཆོས་འཕེལ་མཆོག་ལ། ཁེ་ན་ཌའི་ཨལ་སྦར་ཊ་མངའ་སྡེའི་གྲོས་ཚོགས་ནས་འཛམ་གླིང་རྒྱལ་ཁབ་སྤྱི་དང་ལྷག་པར་དུ་མངའ་སྡེ་དེའི་མི་མང་མང་པོའི་ལུས་སེམས་ལ་ཞི་བདེ་བསྐྲུན་པར་ཆེ་བསྟོད་གཟེངས་རྟགས་ཕུལ་ཡོད་པ་དང་། འདི་ནི་ནང་པའི་དགེ་འདུན་པ་ཞིག་ལ་ཁེ་ན་ཌའི་ཨལ་སྦར་ཊ་མངའ་སྡེའི་གྲོས་ཚོགས་ནས་དེ་ལྟར་ངོས་འཛིན་གནང་བ་ཐོག་མའི་གྲས་ཆགས་ཀྱི་ཡོད་པ་རེད། གཟེངས་རྟགས་ཕྱག་འཁྱེར་དེ་བཞིན་ཕྱི་ཟླ་7་པའི་ཚེས་27་ཉིན་ཁེ་ན་ཌའི་ཨལ་སྦར་ཊ་མངའ་སྡེའི་གྲོས་ཚོགས་འཐུས་མི་གསུམ་ཆེད་དུ་མཁན་ཟུར་རིན་པོ་ཆེ་སྤྱན་རས་གཟིགས་ཆོས་ཚོགས་སུ་ཕེབས་ནས་གནང་ཡོད་ཅིང་། འདིའི་ཐད་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་ཚེ་འཕེལ་མཆོག་གིས་ཕྱི་ཚེས་29་ཉིན་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་སྐབས་གསུངས་ན། འོ་འདི་ཁ་སང་དེ་ནས་གྲོས་ཚོགས་ཀྱི་འཐུས་མི་གསུམ་ཕེབས་ནས་ཨ་ནི་ཁྱོད་རང་འདིར་ཡོང་ནས་ཆོས་ཚོགས་བཙུགས་ནས་དེ་འདྲ་བྱས་པ་དེ་གིས་མི་མང་ལ་ཕན་ཐོགས་ཡག་པོ་ཞེ་པོ་བྱུང་བ་ཤག་ཟེར་ནས་མཐོང་ཆེན་པོ་འདྲ་བོ་ཞེ་པོ་བརྩི་གི་འདུག་ཨ་ནི་ང་རང་ཡང་དགའ་བོ་བྱུང་། ཨ་ནི་མ་འོངས་པ་ན་ངས་ཧུར་ཐག་པ་ཐག་བྱས་ཆོག་ཟེར་ནས་ཁོང་ཚོ་ལ་འོ་སྐད་ཆ་དེ་འདྲ་ཞིག་ལབ་རྒྱུ་བྱུང་། ལགས་སོ་ཐུགས་རྗེ་ཆེ། དེ་ཡང་མཁན་ཟུར་རིན་པོ་ཆེ་མཆོག་གིས་ས་གནས་སུ་ཆོས་ཚོགས་བཙུགས་ནས་མི་མང་ལ་ཕན་ཐོགས་བསྐྲུན་ཐུབ་པར་མངའ་སྡེའི་གྲོས་ཚོགས་ནས་ངོས་འཛིན་ཆེ་བསྟོད་ཀྱི་གཟེངས་རྟགས་གནང་བར་ཧ་ཅང་དགའ་པོ་བྱུང་ལ། མ་འོངས་པར་ཡང་མུ་མཐུད་ནས་འབད་བརྩོན་གནང་རྒྱུ་ཡིན་ཞེས་གསུངས་བྱུང་། ཡང་འདིའི་ཐད་མཁན་ཟུར་རིན་པོ་ཆེའི་གསོལ་དཔོན་དགེ་བཤེས་བྱང་ཆུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་སྐབས་གསུངས་ན། མཁན་ཟུར་རིན་པོ་ཆེ་མཆོག་གིས་ལོ་ལྟར་མཚམས་ལ་བཞུགས་ནས་ཆོས་ཉམས་ལེན་གནང་གི་ཡོད་པ་དང་། དེ་བཞིན་ཁོང་གིས་ནམ་རྒྱུན་ནད་པ་དང་སེམས་ཁམས་མི་བདེ་མཁན་སོགས་མི་ཧ་ཅང་མང་པོར་ལམ་སྟོན་དང་ནང་ཆོས་ངོ་སྤྲོད་སོགས་གནང་གི་ཡོད་པ་གསུངས་བྱུང་། མཁན་ཟུར་རིན་པོ་ཆེའི་ཆོས་ཚོགས་དེ་ད་ལྟ་ཨེ་མེན་ཊན་ལ་ཡོད་རེད། ཁ་ན་ཌ་ཨེ་མེན་ཊན་ལ། ད་ཆོས་ཚོགས་ཀྱི་མིང་འདི་ལ་Land of Compassion Buddha ཟེར་གི་རེད། སྤྱན་རས་གཟིགས་ཀྱི་ཆོས་ཚོགས་མིང་འདི་ལ་དེ་ཟེར་གི་རེད། དེ་ནས་མཁན་ཟུར་རིན་པོ་ཆེ་གིས་ད་ནང་ཇག་རྒྱུན་དུ་ག་རེ་བྱེད་ཀྱི་རེད་ཟེར་ན་ལོ་རེ་རེ་ལ་ཨ་ནི་དེ་ནས་མཚམས་དེ་འདྲ་བསྡད་ཀྱི་རེད། གསང་བ་འདུས་པའི་མཚམས་བྱས། འཇིགས་བྱེད་ཀྱི་མཚམས་བྱས། བདེ་མཆོག་གི་མཚམས་བྱས། རྣལ་འབྱོར་མའི་གི་མཚམས་བྱས། ཙུཏྟ་མ་ཎི་གི་མཚམས་བྱས། བྱས་དེ་འདྲ་བསྡད་ཀྱི་རེད། དེ་གི་ནང་ཆོས་མི་མང་པོ་ཞིག་གིས་ཐུག་འདུག་བ་རེད། ད་ཅིག་ནད་པ་འདྲ་བོ་ཨ་ནི་སེམས་ཁམས་མ་བདེ་འདྲ་བོ་སེམས་ཁམས་མ་བདེ་བཟོ་འདྲ་ད་དེ་ཚོ་ལ་ཁྱོད་རང་ཚོ་འདི་འདྲས་འདི་འདྲས་བྱེད་དགོས་རེད་ཟེར་ན་ཨ་ནི་བསླབ་བྱ་རྒྱབ་དེ་འདྲས་བྱས་ན་ཨ་ནི་ད་འདི་འདྲས་བྱེད་དགོས་རེད། སེམས་སྐྱིད་པོ་བྱེད་དགོས་རེད། ཨ་ནི་ཁྱོད་རང་ཚོ་བསམ་བློ་འདི་འདྲས་གཏོང་དགོས་རེད། ཨ་ནི་དེ་འདྲས་དེ་འདྲས་བསླབ་བྱ་རྒྱབ་དགོས་རེད། ཨ་ནི་དེ་ནས་ཅིག་རྐུ་བཟོ་རྒྱུ་ཡོད་མ་རེད། རྫུན་བཟོ་རྒྱུ་ཡོད་མ་རེད། ཆང་འཐུང་རྒྱུ་ཡོད་མ་རེད། ཆང་འཐུང་ན་ཁྱོད་རང་ཚོ་ཉེས་དམིགས་འདི་འདྲས་འདི་འདྲས་ཡོད་རེད་ཟེར། དེ་འདྲའི་བསླབ་བྱ་རྒྱག་དགོས་རེད། དེ་ནས་དཔེ་ཆ་ཁྲིད་འོང་དུས་ད་ང་ཚོ་གི་ནང་པའི་ཆོས་ཀྱི་ནང་ལོགས་མ་བལྟས་ཀྱི་འགྲེལ་བཤད་དེ་ཚོ་ཆ་ཚང་བརྒྱབ་ནས་ད་ཅིག་སྤྱོད་པ་ཡ་རབས་བཟོ་དགོས་རེད་ཟེར་ལབ་ཡ་ད་དེ་འདྲའི་ཆ་ཚང་འགྲེལ་བཤད་རྒྱག་པ་རེད་ལ། དེ་འདྲ་རེད་ལ། དགའ་ལྡན་བྱང་རྩེ་རྡོ་ར་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་ཚེ་འཕེལ་མཆོག་གི་སྤྱན་རས་གཟིགས་ཀྱི་ཆོས་ཚོགས་སུ། ནམ་རྒྱུན་མཁན་ཟུར་རིན་པོ་ཆེའི་སློབ་མ་དགེ་བཤེས་པད་མ་ཚེ་རིང་ལགས་ཀྱིས་ནང་ཆོས་ངོ་སྤྲོད་གནང་གི་ཡོད་ཅིང་། ད་རེས་ཁེ་ན་ཌའི་མངའ་སྡེའི་གྲོས་ཚོགས་ནས་མཁན་ཟུར་རིན་པོ་ཆེ་མཆོག་དང་དགེ་བཤེས་ལགས་ཁོང་གཉིས་ཀར་ཆེ་བསྟོད་གཟེངས་རྟགས་ཀྱི་ཕྱག་འཁྱེར་འབུལ་ཡོད་པའི་སྐོར། མཁན་ཟུར་རིན་པོ་ཆེའི་གསོལ་དཔོན་དགེ་བཤེས་བྱང་ཆུབ་ལགས་ཀྱིས་མུ་མཐུད་དུ་འགྲེལ་བརྗོད་གནང་བྱུང་། དེ་ནས་ད་ལྟ་དེ་གཟེངས་རྟགས་དེ་ལ་གཉིས་འདུག་གཟེངས་རྟགས་དེ་ལ་གཉིས་འདུག་དེ་གི་དེའི་ནང་ལོགས་ལ་ནང་ཆོས་ནང་བཞག་རྒྱུན་དུ་ནི་ང་ཚོ་དགེ་བཤེས་ཀྱི་བསྡད་སྡོད་མཁན་ཡོད་རེད། མཁན་ཟུར་རིན་པོ་ཆེ་གི་དགེ་ཕྲུག་ཅིག་རེད། སྔོན་མ་ནས་བསྡད་སྡོད་མཁན་དེ་དགེ་བཤེས་དེ་གི་ད་གཟའ་ཉི་མ་དེ་སྤེན་པ་གཉིས་དེ་ལ་ནང་ཆོས་ངོ་སྤྲོད་བྱས། ཁོ་རང་གི་དེ་ཚོ་ལྷག་མི་མང་དེ་ཚོ་ནང་ཆོས་ངོ་སྤྲོད་འདྲ་བོ་བྱས། དེ་ནས་མཚམས་འདྲ་བོ་དེ་སྨྱུང་གནས་འདྲ་བོ་ཚོ་ད་དེ་འདྲས་འདྲ་མི་འདྲ་བྱས་པ་རེད། ད་དེ་དེ་བྱས་པ་རེད། ཁོ་རང་དགེ་བཤེས་ལྷ་རམས་པ་རེད། ཁོ་རང་གི་མཚན་ལ་དགེ་བཤེས་པད་མ་ཚེ་རིང་ཟེར་གི་རེད། ཁོ་རང་སྤྱིར་བཏང་ཁོ་རང་འབྲུག་པ་ཅིག་རེད། ཨ་ནི་དེ་ནས་དགའ་ལྡན་བྱང་རྩེ་གྲྭ་ཚང་རྡོ་ར་ཁང་ཚན་གི་རེད། ཁོ་རང་གི་དགེ་ཕྲུག་རེད། མཁན་ཟུར་རིན་པོ་ཆེ་ཁོ་རང་དགེ་ཕྲུག་དགེ་བཤེས་དེ་སྔོན་མ་དགེ་ཕྲུག་རེད། དེ་ནས་དགེ་བཤེས་དེ་གི་ནང་ཆོས་ངོ་སྤྲོད་དེ་འདྲས་དེ་འདྲས་བྱས་བྱས་འོ་དེ་འདྲས་བྱས་པ་རེད་ལ། དེ་ནས་དགེ་བཤེས་དེ་ལ་ད་ཁོ་རང་གཉིས་དེ་ལ་ཨ་ནི་ང་ཚོ་ལ་ཅིག་ཕན་ཐོགས་པོ་ཞེ་པོ་ཅིག་བྱུང་སོང་། ད་ཅིག་སེམས་ནང་ཞི་བདེ་བསྐྲུན་ཡས་དང་ཅིག་ཡ་སྤྱོད་པ་ཡ་རབས་བཟོ་ཡས་དང་ཨ་ནི་དེ་འདྲས་ཀྱི་ཐོག་ལ་ག་རེ་ཟེར་ཡག་པོ་ཞེ་པོ་ཅིག་བྱུང་སོང་ཟེར་ནས་ཁོ་རང་གི་མངའ་སྡེ་གི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་གསུམ་ཚུར་ཆེད་དུ་ཆོས་ཚོགས་ནང་ཚུར་བཅར། ཨ་ནི་ཁོ་རང་གཉིས་དེ་ལ་དེ་ནས་གཟེངས་རྟགས་ཕུལ་ཐུགས་རྗེ་གནང་ཟེར། དེ་ནས་མུ་མཐུད་ནས་དེ་འདྲས་གནང་རོགས་ཟེར་ཁོ་ཚོ་རེ་བ་དེ་འདྲས་ཡོད། དེ་ནས་ཁོ་ཚོ་གཞུང་གི་ཐོག་ནས་མངའ་སྡེ་གི་ཐོག་ལ་ཡང་རོགས་རམ་དེ་ཚོ་ག་རེ་བྱེད་དགོས་ན་ང་ཚོ་གིས་བྱེད་ཀྱི་ཡིན་ཟེར་ལབ་ནས་ཨོ་དེ་འདྲས་གསུངས་སོང་ལ། ད་ལྟ་དགུང་ལོ་94་ལ་ཕེབས་པའི་དགའ་ལྡན་བྱང་རྩེ་རྡོ་ར་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་ཚེ་འཕེལ་མཆོག་ནི། བྱམས་སྙིང་རྗེ་ཉམས་ལེན་གནང་མཁན་དགེ་བའི་བཤེས་གཉེན་མཆོག་ཏུ་གྱུར་བ་ཞིག་ཡིན་པ་དང་། ཁོང་ནི་ཕྱི་ལོ་1931་ལོར་ཁམས་ལི་ཐང་དུ་སྐུ་འཁྲུངས་པ་དང་། དགུང་ལོ་5་ལ་རབ་ཏུ་བྱུང་ཞིང་དགུང་ལོ་9་ཡི་ཐོག་ལི་ཐང་དགོན་པའི་ཆོས་སྒོར་ཞུགས་ཡོད་པ་རེད། དེ་ནས་རིམ་པས་དགའ་ལྡན་བྱང་རྩེར་ཕེབས་ནས་ལོ་20་ཡི་རིང་བསླབ་པ་སློབ་གཉེར་གནང་བ་དང་། ཕྱི་ལོ་1976་ལོར་དགེ་བཤེས་ལྷ་རམས་པ་ཐོན་པ་དང་། ཕྱི་ལོ་1992་ལོར་དགེ་བཤེས་སྔགས་རམས་པ་ཐོན་ཡོད་པ་རེད། དེ་ནས་རྣམ་རྒྱལ་གྲྭ་ཚང་དང་གནས་ཆུང་བོད་ཀྱི་དཔེ་མཛོད་ཁང་སོགས་སུ་ཕྱག་ལས་གནང་ཞིང་། ཕྱི་ལོ་2001་ལོར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་དགའ་ལྡན་བྱང་རྩེའི་མཁན་རིན་པོ་ཆེར་བསྐོ་གཞག་གནང་སྟེ། ཕྱི་ལོ་2008་ལོ་བར་དུ་དགའ་ལྡན་བྱང་རྩེའི་མཁན་རིན་པོ་ཆེའི་མཚན་གནས་འགན་འཁུར་བཞེས་ཡོད་པ་རེད། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོ་གིས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་སྡེ་ཚན་གྱི་ལས་རིམ་ཁག་ཡིན། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་འདི་ཧོར་གཙང་འགྱུར་མེད་ཀྱིས་རྒྱང་སྲིང་བྱས་པ་དེ་ཉན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2010་ལོའི་ཟླ་བ་3་པའི་ཚེས་10་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ། རྒྱ་དམར་གཞུང་གིས་བོད་བཙན་བཟུང་བྱས་པ་ལ། བོད་མིའི་གྱེན་ལངས་བྱུང་ནས་ལོ་ངོ་51་འཁོར་བའི་རྗེས་དྲན་མཛད་སྒོའི་ཐོག་སྩལ་བའི་བསྒྲགས་གཏམ་དང་། བཀའ་སློབ་གལ་ཆེན་ནང་འདུས་པའི་ཚན་པ་གསུམ་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། འགན་འཁུར་མེད་མཁན་གྱི་བོད་མི་ཁག་ཅིག་གིས་ཟུར་སྣེ་བལྟས་ཏེ། ཅི་ཞིག་བྱེད་ཀྱི་ཡོད་མེད་ལ་ལྟོས་པ་མེད་པར། འཛམ་གླིང་རྒྱལ་སྤྱིའི་སྟེང་གི་བོད་དོན་འཐབ་རྩོད་ཀྱི་ཤུགས་ཇེ་ཆུང་དུ་འགྲོ་བཞིན་མེད་པར། ལོ་རེ་ནས་ལོ་རེ་བཞིན་དུ་རིགས་རུས་དང་རྒྱལ་ཁོངས་མི་གཅིག་པའི་མི་གྲངས་མང་པོ་ཞིག་གིས་བོད་ཀྱི་ཆོས་དད་རང་མོས་དང་སྐད་ཡིག་སྲུང་སྐྱོབ། འཚོ་གནས་དང་ཁོར་ཡུག་ལ་དོ་ཕོག་གཏོང་བཞིན་ཡོད་པ་ལ་གདུང་སེམས་མཉམ་སྐྱེད་དང་། བོད་མིའི་འབོད་སྒྲ་ལ་རྒྱབ་སྐྱོར་བྱེད་ཤུགས་ཇེ་ཆེར་འགྲོ་བཞིན་ཡོད་པར་མ་ཟད། རྒྱ་རིགས་ཤེས་ལྡན་པའི་ནང་དུ་ཡང་ལོ་རེ་བཞིན་རྒྱ་ནག་དམར་ཤོག་པའི་འོག་ན་བོད་མི་རྣམས་ཀྱིས་འོས་བབ་མེད་པའི་དཀའ་སྡུག་མང་དག་མྱོང་བཞིན་པར་སེམས་གསོ་དང་། བོད་མིའི་རང་དབང་རྩོད་ལེན་བྱེད་བཞིན་པ་ལ་རྒྱབ་སྐྱོར་གྱི་རྣམ་པ་འདྲ་མིན་སྟོན་པ་དང་། བོད་དོན་སྒྲུབ་ཐབས་ཀྱི་ཚོགས་འདུ་སོགས་ལ་མཉམ་ཞུགས་བྱ་རྒྱུ་ཇེ་མང་ལ་འགྲོ་བཞིན་ཡོད་པ་འདི་དག་གི་ཐོག་ནས་བལྟས་ན། རྒྱ་མི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཞིག་ལ་མཚོན་ན། ཁོ་རང་ལ་དངུལ་དངོས་ཀྱི་ཡོང་འབབ་གང་ཡང་ཐོབ་རྒྱུ་མེད་པ་ཙམ་ཞིག་མིན་པར། མཚན་སྙན་གྲགས་ཀྱང་ཇེ་ཆེར་འགྲོ་བ་ལ་ཕན་ཐོགས་ཡོང་མི་ཐུབ་པ་དང་། འཚོ་གནས་དང་ལྟོ་གོས་འཚོལ་སྒྲུབ་ལ་ཡང་ཕན་རོགས་གང་ཡང་མི་ཐུབ་པ་སོགས་ཀྱི་དངོས་ཡོད་གནས་ཚུལ་གསལ་བཞིན་དུ་ཤེས་པའི་སྐབས་སུ། ད་ལྟའི་བོད་མིས་རྩོད་ལེན་བྱེད་བཞིན་པའི་རང་དབང་དང་ཐོབ་ཐང་དེ་དག་ཕྱི་ནང་གི་མི་སུ་འདྲ་ཞིག་གིས་བལྟས་ཀྱང་འོས་བབ་ཡོད་པ་དང་། ལོ་རྒྱུས་མདུན་སྐྱོད་ཀྱི་ཁ་ཕྱོགས་དང་མཐུན་པ་གསལ་སྟོན་བྱེད་ཀྱི་ཡོད་པ་དེ་ཡིན། དེ་ཡང་མགོན་པོ་མཆོག་གིས་ད་རེས་ཀྱི་གསུམ་བཅུའི་དུས་དྲན་འདིས་མཚོན་པའི་བོད་མིའི་ལས་འགུལ་དེ་དག་ཕལ་ཆེར་ནི་དྲང་བདེན་གྱི་ལས་འགུལ་ཤ་སྟག་ཆགས་ཀྱི་ཡོད་པ་དང་། ད་ལྟའི་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ཡུ་གུར་སོགས་གྲངས་ཉུང་མི་རིགས་ཀྱི་ཐོག་ལ་བཀོལ་སྤྱོད་བྱེད་བཞིན་པའི་དམ་དྲག་དང་གནོན་ཤུགས་གཏུམ་སྤྱོད་ལྡན་པ་དེ་དག་ནི། ཕུགས་གཏུགས་ན། རྒྱ་ནག་རྒྱལ་ཁབ་ཁོ་རང་འཛམ་གླིང་མི་མང་གི་མིག་ནང་གི་གདོན་འདྲེ་ལྟ་བུ་ཞིག་ཆགས་པའི་རྒྱུ་རྐྱེན་བྱེད་ཀྱི་ཡོད་པ་དང་། བོད་མིའི་ཞི་བདེ་དང་དྲང་བདེན་བཟོད་སྒོམ་གྱི་སྲིད་ཇུས་འདི་དག་ཕུགས་རྒྱང་རིང་པོའི་ཐོག་ནས་རྒྱ་ནག་མི་མང་དུང་ཕྱུར་14་ལ་ཡང་ཁེ་ཕན་ལྡན་པ་ཞིག་ཡིན་སྟབས། བོད་ཀྱི་དཀའ་རྙོག་གཙང་སེལ་བྱ་རྒྱུ་དེ་གལ་ཆེན་དུ་མཐོང་བའི་སྒོ་ནས་རྒྱ་མི་ཤེས་ལྡན་པ་རྣམས་མཉམ་ཞུགས་བྱེད་ཀྱི་ཡོད་པ་དེ་ཡིན། ཕལ་ཆེར་ན་ནིང་ང་ཚོས་དེ་གསུམ་བཅུའི་དྲན་གསོ་བྱེད་པའི་ཁ་ཐུག་ལ་ཡ་རྒྱ་རིགས་གྲོགས་པོ་དགའ་རབ་ཅིག་ན་ནིང་སླེབས་ཡོད་རེད། ད་ད་ལོ་ཡ་ན་ནིང་ལས་མང་ཙམ་དེ་སླེབས་ཡོད་རེད། དེ་གས་དེ་སུ་ཞིག་གིས་ཁྲེལ་དགོས་ངེས་ཡོད་མ་རེད། དེ་གསུམ་བཅུའི་དུས་དྲན་ལ་ཡ་ཞུགས་པ་ཡིན་ན་དངུལ་གྱི་ཁེ་བཟང་རག་ཡ་ཡོད་མ་རེད། མིང་ཤོར་འགྲོ་ཡ་ཟེར་གྱི་ཡོད་མ་རེད། ཡིན་ནའི་ཕྱོགས་གཅིག་ནས་དྲང་བདེན་དེ་འདྲ་ཅིག་གི་ད་འཐབ་རྩོད་ཀྱི་རང་བཞིན་ལ་མི་ཤེས་ལྡན་སུ་ཡིན་ནའི་དེ་ཅིག་དོ་སྣང་དང་ཁོ་ཅིག་རྒྱབ་སྐྱོར་བྱེད་ཡག་གི་བསམ་བློ་ཞིག་སླེབས་ཀྱི་རེད་པ། གཉིས་ནས་རྒྱ་རིགས་ཚོ་བོད་ཀྱི་གནད་དོན་འདི་གང་ལྟར་རྒྱ་ནག་རྒྱལ་ཁབ་ངོས་ནས་བཤད་པ་ཡིན་ན་ཡང་མཚན་ཤས་ཡོང་ཡག་གི་གཞི་རྩ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ བོད་ཀྱི་གནད་དོན་འདི་སེལ་དགོས་ཡ་ཞིག་མ་རེད། གཉིས་ནས་ང་ཚོས་འདི་འཐབ་རྩོད་བྱེད་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་གཅིག་གི་དམིགས་ཡུལ་གཙོ་བོ་ཡིན་དུས་ཙང་ནས། བོད་ཀྱི་ཆོས་དང་རིག་གཞུང་འདི་རྒྱ་ནག་མི་དམངས་དུང་ཕྱུར་བཅུ་གྲངས་ལ་ཏན་ཏན་ཕན་ཐོགས་ཡོང་ཡ་གཅིག་ཆགས་བསྡད་ཀྱི་ཡོད་རེད། བར་སྐབས་བར་དུ་ངས་རྒྱ་རིགས་གྲོགས་པོ་དེ་འདྲ་ཐུག་པའི་ནང་ལ་ཡ་རྒྱ་རིགས་ཁ་ཤས་དེ་འདྲ་ཟེར་གྱི་འདུག་འདས་པའི་ལོ་60འི་རིང་ལ་རྒྱ་ནག་ལ་ལོ་སྟོང་ཕྲག་རིང་གི་ཅིག་ཡ་རབས་བཟང་སྤྱོད་དེ་འདྲས་ཀྱི་ཕ་གིའི་གོམས་གཤིས་ཤིག་ཡོད་བསྡད་པ། དེ་འདྲས་ཀྱི་ཅིག་ལྟ་སྤྱོད་ཅིག་ཡོད་བསྡད་པ་དེ་བར་སྐབས་གཏོར་བཤིག་ཉམས་ཆག་ཕྱིན་པ་རེད། ད་རྒྱ་ནག་མི་མང་ནང་ལ་གང་ལྟར་དངུལ་རྐྱང་རྐྱང་མ་གཏོགས་ཅིག་བསམ་བློ་གཏོང་ཡ་མེད་བསྡད་པའི་བཟོ་འདྲ་ཅིག་ལོ་སྟོང་ཕྲག་རིང་གི་གོམས་གཤིས་བཟང་པོ་ཡོད་པ་དེ་མེད་པ་ཆགས། གོམས་གཤིས་ཀྱི་ཅིག་ལམ་སྟོན་གསར་པ་ཅིག་ཡང་མ་རག་དེ་འདྲའི་ཞིག་གི་འོག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་དེ་འདྲའི་དཀའ་ངལ་དེ་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་དཀའ་ངལ་དེ་སེལ་ཐུབ་ཡག་གི་རེ་བ་རྒྱག་གི་ཡོད། མ་འོངས་པ་ལ་ཡ་རྒྱ་ནག་མི་མང་དུང་ཕྱུར་མང་པོ་ཡོད་བསྡད་པ་འདི་གྱད་དེ་ཡ་རབས་བཟང་པོའི་ལྟ་སྤྱོད་ཅིག་བོད་ནས་མར་བསླབ་ཐུབ་ཡག་གི་རེ་བ་ཡོད་ཟེར་དེ་འདྲ་ཟེར་གྱི་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་ང་ཚོས་ལས་འགུལ་བྱེད་ཡག་དེ་རྒྱ་རིགས་གྲོགས་པོ་མང་པོ་ཅིག་གིས་རྒྱུ་མཚན་དེ་འདྲའི་ཐོག་ནས་རྒྱབ་སྐྱོར་དང་ཤ་ཚ་ཅིག་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དེ་རིང་དེ་ང་ཚོ་མང་ཚོགས་ཚང་མ་ཡོད་ས་དེ་རྒྱ་རིགས་གྲོགས་པོ་ཁྱེད་རང་ཚོ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། Good, good. Thank you. 好好，谢谢，谢谢，谢谢。 སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་ཕྱོགས་ངོས་གཞན་པ་ཞིག་ནས་བལྟས་ན། བོད་མི་རྣམས་ཀྱིས་ལོ་ངོ་སྟོང་ཕྲག་ལྷག་ལ་གཅེས་ཉར་བྱས་པའི་སངས་རྒྱས་ཀྱི་གསུང་རབ་སྤྱི་དང་ལྷག་པར་དུ། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་གླེགས་བམ་300ལྷག་བོད་དུ་བཞུགས་པ་ཙམ་ཞིག་ལས་རིང་དུ་འདས་ཏེ། གསུང་རབ་དེ་དག་ལས་མང་ཤས་ཤིག་གི་ལུང་རྒྱུན་དང་ཁྲིད་རྒྱུན། དབང་དང་གདམས་པ་མན་ངག་མང་པོའི་བརྒྱུད་པ་མ་ཉམས་པར་བཞུགས་པ་དེ་དག་གལ་སྲིད་འཛམ་གླིང་ལ་སྣེ་ཁྲིད་བྱེད་མཁན་དག་གིས་ཤེས་རྟོགས་ར་སྤྲོད་བྱུང་པ་ཡིན་ན། འཇིག་རྟེན་འདི་ཞི་བ་དང་བདེ་སྐྱིད་ཀྱི་འཚོ་བ་ཞིག་འབྱུང་བའི་མཐུན་རྐྱེན་དུ་འགྲོ་ངེས་ཡིན་པ་དང་། དེ་བཞིན་དུ་དེ་ཉི་ཧོང་གི་གྲོགས་པོ་ཚོ་ཁག་ཅིག་ད་ག་ནང་བཞིན་གྱི་རུ་སུའི་ཁོངས་ཀྱི་ཀལ་མིག་ནས་དེར་དེ་ཡང་གྲོགས་པོ་ཚོ་ཁག་ཅིག་འདུག་ཕེབས་བཞུགས་ཡོད་རེད། དེའི་དེ་ད་ཁྱེད་རང་ཚོ་ཆ་བཞག་ན། ཀལ་མིག་ཁྱེད་རང་ཚོ་ཆ་བཞག་ན་བོད་ཀྱི་ཆོས་དང་རིག་གཞུང་ཀལ་མིག་གིས་མཚོན་པའི་ཨུ་རུ་སུ་ཁོངས་ཀྱི་ས་ཁུལ་ཁག་ཅིག་ལ་ཧ་ལམ་ད་ལོ་600 700འི་རིང་ལ་གང་ལྟར་བོད་ཡིག་གི་ཐོག་ནས་ནང་ཆོས་བསླབ་ཡག་དང་བོད་ཡིག་གི་ཐོག་ནས་ཅིག་རིག་གནས་ཆེ་བ་ལྔ་ཟེར་དེ་ཚོའི་གྲས་གསོ་བ་རིག་པ་དང་སྒྲ་རིག་པ་དང་ཚད་མ་རིག་པ་དེ་ཚོའི་གྲས་བསླབ་ཡག་ཅིག་ཕལ་ཆེར་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲས་ཀྱི་རྐྱེན་པས་ད་བར་སྐབས་ཉམས་ཆག་ཞེ་པོ་ཅིག་ཕྱིན་པ་ཡིན་དུས་ཙང་ནས་ད། ཉེ་བའི་ཆར་ལ་ཡ་ཨུ་རུ་སུ་སྲིད་གཞུང་ནས་ཅིག་ཨུ་རུ་སུའི་རྒྱལ་ཁབ་ནང་ལ་ཡ་ཅིག་སློབ་ཚན་ནང་ལ་ཅིག་ཆོས་ཀྱི་ཕ་གིའི་ཅིག་བསམ་པ་བཟང་པོ་བྱེད་ཡག་དང་ཡ་རབས་བྱེད་ཡག་གི་བསླབ་བྱ་དེ་ཚོའི་གྲས་དེ་སློབ་སྦྱོང་བཅུག་དགོས་ཀྱི་འདུག་ཟེར་ནས་དེ་འདྲས་ཀྱི་ཐག་གཅོད་ཅིག་བྱུང་ཡིན་པ་རེད། བྱས་ཙང་ཁོང་ཚོ་ད་ཀལ་མིག་ས་ཁུལ་དེ་སྔར་ནས་ད་བོད་ཀྱི་ནང་ཆོས་བྱེད་མཁན་ནང་པ་གཅིག་གྱུར་ཡིན་དུས་ཙང་ནས་ཁོང་ཚོའི་མངའ་སྡེ་ནང་གི་སློབ་གྲྭ་ཁག་ལ་ཡ་ཅིག་ནང་ཆོས་སློབ་སྦྱོང་བྱེད་ཡ་ཅིག་ད་ཐག་གཅོད་བྱས་བྱས་ད་ལོ་འདིའི་ནང་ནས་འགོ་བཙུགས་ཡ་ཅིག་ཁོ་ཚོ་གང་ལྟར་བོད་ཀྱི་ག་སོགས་རེད། གནས་ཚུལ་དེ་འདྲ་ཞིག་བྱུང་པ་ཡིན་དུས་ཙང་ནས་ད་ང་ཚོ་བོད་མི་བཙན་བྱོལ་བ་དེ་ཚོའི་སློབ་གྲྭའི་སློབ་དེབ་ནང་ནས་ཅིག་གང་ལྟར་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་དང་ཅིག་ནང་ཆོས་སློབ་སྦྱོང་བྱེད་ཡ་དེ་འདྲ་ཅིག་གི་ད་དེ་ད་ང་ཚོ་ཅིག་ག་སོགས་རེད། བོད་ཀྱི་སྲོལ་ཞིག་དེ་ཡོད་པ་ཡིན་དུས་ཙང་ནས་ད་དེ་ཚོའི་ཐོག་ནས་ཅིག་ཕར་སློབ་སྦྱོང་ལེན་ཡག་དེ་འདྲ་གི་ཆེད་དུ་དེ་ཆེད་མངགས་འབྱོར་བ་བྱས་དེ་འདྲ་ཅིག་རེད། བྱས་ཙང་འོ་ད་དེ་ག་ཡང་ད་ངའི་གསུང་བཤད་ནང་ཡོད་པ་ནང་བཞིན་རེད། ང་ཚོ་བཙན་བྱོལ་བ་ཆགས་ནས་ལོ་50 51ཕྱིན་པའི་གཞུག་གུ་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་ སྔར་ནས་བོད་ཀྱི་ནང་ཆོས་དང་འབྲེལ་བ་ཡོད་བསྡད་པའི་ཡུལ་གྲུ་ཚོས་དམིགས་བསལ་གྱི་དོ་སྣང་བྱེད་བསྡད་ཀྱི་ཡོད་རེད། དེ་བཞིན་དུ་ཧི་མ་ལ་ཡའི་རི་རྒྱུད་འདིའི་སྟེང་ལ་བོད་ཀྱི་ཆོས་དང་རིག་གཞུང་ལ་གཞི་ནས་དོ་སྣང་གསར་པ་ཞིག་སླེབས། སོ་སོ་རང་ཉིད་ཀྱི་རྩ་བའི་ཅིག་ད་རིག་གཞུང་ག་རེ་ཡིན་པ། ཅིག་རྩ་བའི་ལོ་རྒྱུས་ཀྱི་ཐོག་ནས་འབྱུང་ཁུངས་ག་འདྲ་ག་འདྲ་ཡིན་པ་དེ་ཚོའི་གྲས་དེ་ཅིག་དྲན་གསོ་ཐེབས་བྱས་དོ་སྣང་གསར་པ་སླེབས་བསྡད་ཀྱི་འདུག་བ། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།